སྐད་ཆ་དེ་ཚང་མ་གི་ཧ་གོ་བ་བྱེད། མི་གི་10པོ་དེ་རེ་རེ་ནས་ཧ་གོ་བ་བྱེད། མི་གི་10པོ་དེ་བསགས་སྟངས་ག་ནས་ག་ནས་ཟིན་མེད། མི་གི་10པོ་དེ་བསགས་པ་ཡིན་ན་དེ་ལ་བརྟེན་ནས་རྣམ་སྨིན་འབྲས་བུ་དེ་ག་ནས་ག་ནས་འཁོར་ཡོང་གི་ཡོད་མེད། འོ་དེ་ཚོ་ཚང་མ་སེམས་ལ་ཚར་དགོས་རེད། ད་མི་གི་10པོ་གི་ལས་དེ་བསགས་དེ་བཤགས་ཚུལ་མ་ཡིན་སོང་ན་དེ་ལ་རྣམ་སྨིན་འབྲས་བུ་འཁོར་ཡོང་གི་རེད། ད་རྣམ་སྨིན་འབྲས་བུ་འཁོར་སྟངས་དེ་ལ་ཟུར་མོ་འཁོར་ཚུལ་མ་རེད། ཨ་བས་འཁོར་ཡོང་རེད། ད་རྣམ་སྨིན་འབྲས་བུ་འཁོར་ས་དེ་དེ་ནི་ཉིན་གཞན་དག་ཅིག་ལ་འཁོར་ཚུལ་མ་རེད། ཟླ་བོ་བསགས་པ་ཡིན་ཙང་ཟླ་བོ་གི་ལུས་ཐོག་ནས་རྣམ་སྨིན་འབྲས་བུ་དེ་འཁོར་ཡོང་རེད། སེམས་ཐོག་ནས་འཁོར་ཡོང་རེད་བ། འོ་དེ་འདྲས་ཟེར་ནས་མི་གི་10པོ་དེ་དཔེ་མི་གི་10དེ་དཔེ་མི་སྲིད་སྡུག་ཅག་རེད། དེ་ཟེར་ནས་ཚང་མ་གི་མི་གི་10དེ་གང་ཐུབ་ཐུབ་སྤོང་དགོས་ཡ་དེ་གལ་ཆེན་པོ་ཟིག་རེད། དྲིན་ཅན་རྩ་བའི་བླ་མ་དང་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ག་འདྲ་གསུངས་ཟིག་རེད་ཟེར་ན། མི་གི་10པོ་དེ་དེ་ནས་བཟོ་བ་ཚང་མ་གི་ལ་དེ་ནས་མི་གི་10དེ་སྤོང་དགོས་ཀྱི་ཡོད་ཟེར། གྲྭ་བ་དེ་ཚོ་ཟེར་ན་ལ་མི་གི་10དེ་སྤོང་དགོས་ཀྱི་ཡོད་ཟེར། བླ་མ་དགེ་བཤེས་ཟེར་ན་ལ་མི་གི་10དེ་སྤོང་དགོས་ཀྱི་ཡོད་ཟེར། ཆོས་ཉམས་ལེན་གཙང་མ་ཡིན་ངེས། སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་དགོས་ངེས། སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་རོགས་བྱེད་བསམ་སེམས་དང་འདོད་པ་བཟོས། རེ་བ་བཟོས། དེ་ནས་ཚང་མ་གི་དེ་ནས་མི་གི་10དེ་ཡིན་གཅིག་མིན་གཅིག་སྤོང་དགོས་རེད། མི་གི་10དེ་གང་ཉུང་ཉུང་བྱེད། མི་གི་10དེ་དེ་ནས་བཀག་དགོས་རེད་གསུངས་སོ་རེད། ད་ག་རེ་ཟེར་ན་མི་གི་10པོ་དེ་ཅང་ནས་ཨ་བས་ཟེར་རེད། མི་གི་10དེ་གཞན་དག་ཤུགས་ཆེན་པོ་ཅིག་བསགས། ད་བཤགས་ཚུལ་མ་ཡིན་པ་ཤི་འགྱུར་སོང་ན་སྐྱེ་བ་ཕྱི་མ་འགྲོ་ས་དམྱལ་བ་ནི་མ་གཏོགས་མེད་གསུངས་སོ་རེད། མི་གི་10དེ་དེ་ནས་འབྲིང་ཙིག་ཅིག་བསགས། ད་བཤགས་ཚུལ་མ་ཡིན་པ་ཤི་འགྱུར་སོང་ན་སྐྱེ་བ་ཕྱི་མ་ཡི་དྭགས་ནི་མ་གཏོགས་སྐྱེ་ས་མེད་གསུངས་སོ་རེད། མི་གི་10དེ་ཆུང་ཆུང་ཅིག་བསགས། དེ་ནས་ད་བཤགས་ཚུལ་མ་ཡིན་པ་ཤི་འགྱུར་སོང་ན་སྐྱེ་བ་ཕྱི་མ་དུད་འགྲོ་ནི་མ་གཏོགས་འགྲོ་ས་མེད། འོ་དེ་འདྲས་ཟེར་ན་མི་གི་10པོ་དེ་ཅང་ནས་སྡུག་ཅག་ཟེར་རེད། ཨ་བས་ཟེར་རེད། དེ་ཚང་མ་གི་མི་གི་10དེ་རེ་རེ་ནས་ཧ་གོ་བ་ཅིག་གོ། དེ་ནས་དེ་ནས་མི་གི་10པོ་གང་ཐུབ་ཐུབ་བཀག་དགོས་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་ཚ་རོགས་བྱོས། དེ་ཡང་ག་རེ་དམྱལ་བ་ནང་འགྲོ་ཟེར། ཡི་དྭགས་ནང་འགྲོ། དུད་འགྲོ་ནང་འགྲོ། ལྷ་དང་མི་ནང་ལྷ་མ་ཡིན་ནང་འགྲོ་ཟེར་དེ་ག་འདྲ་ཟླ་བོ་ཟླ་བོ་རེད་ད། དམྱལ་བ་ནང་འགྲོ་ཟེར་ན་ཉིན་གཞན་དག་ཅིག་ཚོད་དམྱལ་བ་ནང་མ་འཇུག་དམྱལ་བ་ནང་མ་སྟོད་ང་། དམྱལ་བ་ནང་མ་སོང་ཟེར། དམྱལ་བ་ནང་མ་གསོད་ང་དྲག་ཡེ་ས་ཡིན་ནི་མ་རེད། དམྱལ་བ་ནང་མ་འགྲོ་ནའང་འགྲོ་རྒྱག་ངེས་ཕྱི་འགྱུར་ངེས་དེ་ཟླ་བོ་རེད། སྐྱེ་བ་བཟང་མོ་ཅིག་ཡང་མི་ལུས་ཐོབ་ནས་ཟ་ཞིག་འོང་ནང་ལ་འོང་རྒྱག་ངེས་དེ་ཟླ་བོ་རེད། ད་སྐྱེ་བ་ཕྱི་མ་དམྱལ་བ་དང་འགྲོ་དང་མ་འགྲོ། སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་དང་མ་ཡོང་དེ་ཚེ་འདི་ལ་དེ་ནས་ཟླ་བོ་གི་སེམས་ལ་སྐྱེ་དགོས་ཚོད་དང་ཟླ་བོ་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་དེ་ལ་ཐོག་དེ་རེད། ཚེ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་དག་མོ་ཅིག་ཡོད་པ། ཨོ་ཚེ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་དག་མོ་ཅིག་ཡོད་པ་ཡིན་ན་དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་བ་གཏན་འཁེལ་དེ་འདྲ། འོ་ད་དེ་རེད། ཟླ་བོ་ཟླ་བོ་ཆོས་གང་ཐུབ་ཐུབ་ཡིན། མི་གི་10དེ་གང་ཐུབ་ཐུབ་བཀག་ད། དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་བ་ཐག་བཅད་རེད། དེ་ནས་ཟླ་བོ་གི་ཆོས་ར་འགྲོ་རྫོང་དེ་ཅིག་མ་ཡིན། མི་གི་10དེ་གང་ཐུབ་ཐུབ་ར་ཅིག་བསགས། དེ་ནས་སེམས་ནང་ལ་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་རོགས་ཤོག་བསམ་ནི་འདྲའི་དྲན་ཁ་ན་དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཡོང་རོགས་ཤོག་སྨོན་ལམ་མཛད་ནི་འདྲ་ཡིན་དེ་ན་ད་འོང་ཡ་ཟེར་དུ་མ་རེད། དཀའ་ལས་ཁག་པོ་ཟིན་འགྲོ། འོ་ད་ཅི་བྱས་དྲན་ཟླ་བོ་ཟླ་བོ་གི་ཆོས་དེ་གཙང་མ་ཡིན། མི་གི་10དེ་གང་ཐུབ་ཐུབ་ཅིག་བཀག་དུས་རྒྱུན་དུ་སེམས་བཟང་པོ་དག་མོ་ཅིག་ཡོད་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་བ་ཐག་བཅད་དེ་འདྲ། འོ་དེ་འདྲ་ཡོད་ན་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཡོང་མ་ཡོང་བླ་མ་ལ་དྲི་ཞུ་མི་དགོས། འོ་ཡ་ལྷ་ལ་ཞུ་མི་དགོས། དགེ་བཤེས་དེ་ཚོ་ལ་མང་བརྗོད་མི་དགོས། གཟའ་སྐད་ཆ་དྲི་མི་དགོས། འབའ་སྐད་ཆ་དྲི་མི་དགོས། ཟླ་བོ་གི་ཐག་བཅད་ནས་འདུག་དེ་ཆོག་རེད། སངས་རྒྱས་བཅོམ་ལྡན་འདས་ག་ན་གསུངས་ཟེར་རེད། རྒྱུ་བཟང་པོ་ཅིག་བཟོས་ན་དེ་ལ་བརྟེན་ནས་འབྲས་བུ་བཟང་པོ་ཅིག་འོང་། རྒྱུ་ཨ་བས་ཅིག་བཟོས་ན་དེ་ལ་བརྟེན་ནས་འབྲས་བུ་ཨ་བས་ཅིག་འོང་། དེ་སངས་རྒྱས་གང་ཅིག་གི་ཐག་བཅད་དེ་འགྲོ་བ། སངས་རྒྱས་བཅོམ་ལྡན་འདས་ཞལ་ཚ་བོ་ཚ་བོ་ནས་གསུངས་ཟེར་རེད། ལས་རྒྱུ་འབྲས་ཟེར་མཁན་དེ་བསླུ་བ་བཟོ་རྒྱུ་མ་རེད། འོ་ད་ཟེར་ནས་སྐྱེ་བ་ཕྱི་མ་ཟླ་བོ་ག་འདྲ་ཡོད་སང་སྐྱེ་བ་ཕྱི་མ་བཟང་མོ་ཅིག་ཡོང་སང་མ་ཡོང་ཤོག་ཨོ་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་དང་མ་ཡོང་། སྐྱེ་བ་ཕྱི་མ་སྐྱེ་བ་ཨ་བས་ཅིག་ཡོང་དང་མ་ཡོང་། སྐྱེ་བ་ཕྱི་མ་ཡོང་བ་བཟང་མོ་ཅིག་ནང་འཕྲོག་ཐུབ་དང་མ་ཐུབ། སྐྱེ་བ་ཕྱི་མ་ཡོང་བ་ཨ་བས་ཅིག་དང་འཕྲོག་དང་མ་འཕྲོག་དེ་དབང་ཆ་རྫ་ཆ་རྫ་ཐམ་པ་དེ་དེ་ནས་ཟླ་བོ་ཡལ་བ་ན་བཟོ་རེད། དུ་བཟོ་སྟངས་ག་འདྲ་རེད་ཟེར་ན་ཟླ་བོ་གི་ཚེ་འདི་ལ་མི་གི་10པོ་གི་ཚུལ་ཁྲིམས་དེ་ཚོ་ཡག་པོ་ཅིག་སྲུང་། མི་གི་10དེ་གང་ཐུབ་ཐུབ་ཅིག་སྤོང་། འོ་དེ་འདྲ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་དེ་ནས་མི་ལུས་རིན་པོ་ཆེ་ཐོབ་ཐུབ་རེད་ཟེར། ལྷ་དང་མི་ཡི་གོ་འཕང་ཐོབ་ཐུབ་རེད་ཟེར་བ། མི་གི་10པོ་དེ་ཡག་པོ་ཅིག་མ་སྤོང་། མི་གི་10དེ་གང་ཐུབ་ཐུབ་ཡོད་བསྡད་པ་ཡིན་སྐྱེ་བ་ཕྱི་མ་དེ་ནས་སྐྱེ་བ་ཨ་བས་མི་འདུག་བཟང་མོ་ཡོང་ཐུབ་ཀྱི་མ་རེད། འོ་ད་ག་འདྲ་རེད་ཟེར་ན་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་ཟེར་བླ་མ་རྩ་ཆེན་པོ་ཞིག་མཛད་ཡིན་ད་རེད། དེའི་ཁུངས་གཅིག་གིས་མ་མཛད་བཞག་ནས་གཟིགས་ཕྱག་དབང་མོ་འཇོག་པ་ཟེར་གྱི་གསུངས་ཟེར་རེད། ད་ནང་ག་འདྲ་ཟེར་རེད་ཟེར་ན་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ཟེར་རེད། ད་ག་འདྲ་ཟེར་གི་རེད། མངོན་མཐོ་མི་དང་ལྷ་ཡི་གོ་འཕང་ཐོབ་པ་ལ་སྤྱིར་བཏང་རྒྱུ་མང་པོ་ཅིག་ཟེར་རེད། དེའི་ནང་ནས་རྒྱུ་གཙོ་བོ་དེ་མི་གི་10པོ་གི་ཚུལ་ཁྲིམས་དེ་ཟེར་གསུངས་ཟེར་རེད། འོ་ད་ཟེར་ནས་མི་གི་10དེ་སྤོང་བའི་སྒོ་ནས་ཚུལ་ཁྲིམས་མ་སྲུང་། མི་གི་10པོ་གི་ཚུལ་ཁྲིམས་མ་སྲུང་ན་སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་ཡ་རྩ་བ་ཉིད་ནས་བཟོ་རྒྱུ་མ་རེད། ལྷ་དང་མིའི་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་བཟོ་རྒྱུ་མ་རེད། འོ་ད་ཟེར་ནས་ཚང་མ་གིས་ད་མི་གི་10དེ་བསམ་བློ་བཏང་། མི་གི་10པོ་གི་ཚུལ་ཁྲིམས་དེ་གང་ཐུབ་ཐུབ་སྲུང་དགོས་རེད། དེ་ཚེ་འདི་ལ་ག་རང་མི་ལུས་རིན་པོ་ཆེ་ཐོབ། མི་ལུས་རིན་པོ་ཆེ་ཐོབ་པ་མ་ཟད་བླ་མ་བཟང་སོང་མང་པོ་ཅིག་མཇལ་རྒྱུ་ཡིན། བླ་མ་བཟང་སོང་མང་པོ་ཅིག་ཧི་སོ་ལ་དབང་བཞི་ལང་བཞི་མང་པོ་ཅིག་ཡོད་རྒྱུ་ཡིན། བླ་མ་བཟང་སོང་མང་པོ་ཅིག་ཞལ་མངོན་སུམ་དུ་མཇལ་ནས་དེ་ནས་ས་ཆེན་ཐོབ་འདི་འདྲའི་བྱུང་བ་དེ་སྐྱེ་བ་སྔ་མ་དེའི་བཀའ་དྲིན་རེད། སྐྱེ་བ་སྔ་མ་དེ་མི་གི་10པོ་གི་ཚུལ་ཁྲིམས་ཡག་པོ་སྲུང་། བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་ཡག་པོ་བསྟེན། ཆོས་གང་ཐུབ་ཐུབ་ཡི་དཀའ་ལས་ཡག་པོ་བཟོས་པ་ལ་བརྟེན་ནས་ཚེ་འདི་ལ་ག་རང་དེ་ནས་མི་ལུས་རིན་པོ་ཆེ་ཐོབ་པ་འོ་དེ་འདྲའི་ཟིན་རེད། འོ་ད་ཟེར་ནས་སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་མ་ཐོབ་དེ་ཟླ་བ་ཟླ་བ་སེམས་ནང་བཟོ་འདྲ། ཟླ་བ་ཟླ་བ་ཡག་ནང་བཟོ་འདྲ། འོ་ད་ཟེར་ནས་འོ་ད་སེམས་ལ་ངེས། ངེས་པ་བྱེད། སླ་མོ་དེ་ཚོ་ག་ནས་གསུངས་ཟེར་རེད་ཟེར་ན། སྔ་མོ་གང་བྱས་ད་ལྟ་ལུས་ལ་བལྟ། ཕྱི་མོ་གང་འགྲོ་ད་ལྟ་སེམས་ལ་བལྟ་གསུངས་ཟེར་རེད། སྐྱེ་བ་སྔ་མོ་ཟི་མ་ཡིན་དོ་ཨ་བེ་ཡིན་དོ་ག་འདྲ་ཡིན་དོ་ཉིན་ལ་དྲན་དགོས་མ་རེད། མོ་འཛོལ་དགོས་མ་རེད། ལྷག་ལ་ཤེས་དགོས་མ་རེད། ཟླ་བོ་ཟླ་བོའི་ལུས་པོ་ལ་ཡིད་སེ་ཡིན་རེད་ཟེར། ཟླ་བོ་ཟླ་བོའི་ལུས་པོ་ལ་དེ་ནས་ཅིག་ནད་ན་ཚ་མང་པོ་ཅིག་འོང་ཡ། ཟླ་བོ་ཟླ་བོའི་ལུས་པོ་ལ་དེ་ནས་དབང་པོ་མ་ཚང་བ་དང་དཀའ་ངལ་མང་པོ་ཅིག་འཕྲད། བཀྲ་མི་ཤིས་པ་མང་པོ་ཅིག་ཡོང་པ་ཡིན་ན། དེ་ཚོ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། སྐྱེ་བ་སྔ་མོ་དེ་ནས་མི་དགེ་བའི་ལས་ངན་པ་བསགས་པ་ལ་བརྟེན་ནས་དེ་ཡི་འབྲས་བུ་རེད་ཟེར། སྔ་མོ་གང་བྱས་ད་ལྟ་ལུས་ལ་བལྟ་ཟེར་སླ་མོ་ལས་དེ་འདྲའི་གསུངས་སུ་འགྲོ་བ། ད་ལྟ་སེམས་ལ་བལྟ། སྐྱེ་བ་ཕྱི་མ་སྐྱེ་བ་བཟང་པོ་ཅིག་ཡོང་ས་རེད། སྐྱེ་བ་ཕྱི་མ་སྐྱེ་བ་ཨ་བེ་ཅིག་ཡོང་ས་རེད། སྐྱེ་བ་ཕྱི་མ་དེ་ཡོང་འབབ་བཟང་པོ་ཅིག་ནང་འཕྲད་ས་རེད། སྐྱེ་བ་ཕྱི་མ་ཡོང་འབབ་ཨ་བེ་ཅིག་ནང་འཕྲད་ས་རེད། སྐྱེ་བ་ཕྱི་མ་དེ་ལ་སྐྱིད་པོ་ཐོན་ས་རེད། སྐྱེ་བ་ཕྱི་མ་དེ་ལ་བདག་པོ་ཐོན་ས་རེད། ད་གཟའ་མ་མོ་ཅི་ནས་སྐད་ཆ་དྲི། གཟའ་སྐད་ཆ་དྲི། འབའ་སྐད་ཆ་དྲི། གཟའ་ཁ་བས་མ་ཁ་བས་དེ་འདྲ་ཡེ་དགོས་ཀྱི་མ་རེད། ཟླ་བོ་ཟླ་བོའི་སེམས་ལ་བརྟག་དཔྱད་ཡིན་ན་ཧ་གོ་རེད། དུས་ཚོད་དེ་སྔ་ཡིན་བཟང་ཡོང་ནས་སུ་གི་མ་མ་ཉིད་བུ་དུ་ཟླ་བོ་གི་སེམས་ནང་ཉིད་ལ་དེ་ནས་ཆོས་དང་མཐུན་པའི་བསམ་བློ་དེ་གང་མང་མང་ཡིན་ས་བ་འགོས་དེ་ཡང་དེ་ནས་ཕན་སེམས་ཀྱི་བསམ་བློ་དེ་གང་མང་མང་ཁོལ་པའི་ཐོག་ནས་ཡིན་ས་བ་དེ་འགོས་སེམས་པ་བཟང་པོ་དེ་དུས་ཚོད་དེ་རང་གི་སེམས་ནང་ལོགས་ཟ་ཁོལ་དེ་ན་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་བ། སྐྱེ་བ་ཕྱི་མ་འགྲོ་ས་བདག་མེད་ཅིག་ནང་འགྲོ་བ་དེ་ཐག་བཅད་དེ་འདྲའི་དེ་སུ་གཅིག་ལ་སྐད་ཆ་དྲི་མི་དགོས་པ་སེམས་དེ་ནས་བསྡད་ཤོག་ཕྱི་མ་གང་འགྲོ་ད་ལྟ་སེམས་ལ་བལྟ། རྩ་བའི་བླ་མ་ནས་འོ་དེ་འདྲའི་གསུངས་ཟེར་རེད། འོ་ད་ཟེར་ན་དེ་ཚོ་ལ་གནད་འགག་ཟིན་རེད། ད་ཟེར་ན་ཚང་མ་ད་མི་དགེ་བཅུ་དེ་ཧ་གོ་དེ་རོགས་འདི་འདྲའི་རེད་དྲན། མི་དགེ་བཅུ་དེ་གང་ཐུབ་ཐུབ་བཀག་དགོས་རེད། མི་དགེ་བཅུ་ཟེར་མཁན་དེ་གཞན་རྩ་བ་བས་རེད། དེ་འོ་ད་སྤོང་བ་ཐུབ་ད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ན་ལས་སླ་བོ་ཟིག་རེད། རྫུན་མ་ཡིན་ན་དེ་ནས་རྫུན་སྤོང་བའི་ཚུལ་ཁྲིམས་དེ་སླེབས་དེ་རེད། རྐུ་མ་ཡིན་ན་རྐུ་སྤོང་བའི་ཚུལ་ཁྲིམས། འོ་སྲོག་མ་བཅད་ད་དེ་ནས་སྲོག་གཅོད་སྤོང་བའི་ཚུལ་ཁྲིམས་དེ་སླེབས་དེ་རེད། འོ་ད་ཟེར་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ད་རྡོག་རྡོག་བཤད་སོང་ན་མི་དགེ་བཅུ་དེ་ཕར་སྤོང་། དགེ་བ་བཅུ་དེ་ཚུར་གང་ཐུབ་ཐུབ་སྒྲུབ་པ་ཡིན་ན་ཁྲ་སི་རེད་རེད། དེ་སྐྱེ་བ་ཕྱི་མ་སྐྱེ་བ་བཟང་མོ་ཅིག་ཡོང་བ་ཐག་བཅད་དེ་འགྲོ་བ། འོ་དེ་འདྲའི་ཟིན་རེད། དེ་ཚོ་སེམས་ལ་ཅོག་དེ་ཨ་ཀ་ར་ག་ནི་རེད། ཚེ་འདི་ལ་དཔེ་མི་སྲིད་སྐལ་བ་བཟང་པོ་རེད། ཡག་པོ་རེད་ཅིག་བྱུང་བ་རེད། ད་སྐྱེ་བ་སྔ་མ་དེའི་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་ཡོང་འབབ་བཟང་པོ་ཅིག་ནང་འཕྲད། དེ་ནས་སྐལ་བ་བཟང་པོ་ཅིག་ནི་ལུས་ཀྱི་ཁོང་ཐུག་ལ་དེ་ནས་ཕྱག་འཚལ་མཆོད་པ་ཕུལ་སྐོར་ར་འགྲོ་འདི་འདྲའི་བསྡད་ཚེ་ཡང་བླ་མ་བཟང་སོང་མང་པོ་ཅིག་དེ་ནས་ཡོང་འབབ་འདི་ནང་ཕེབས་འོང་རྗེས་ཚེ་ཡང་འདི་འདྲའི་བྱུང་བ་དེ་ཡང་སྐྱེ་བ་སྔ་མ་གི་བསོད་ནམས་བཟང་པོ་ཅིག་བསགས་པ་ལ་བརྟེན་དེ་འདྲའི་བྱུང་བ་རེད། འོ་དེ་འདྲའི་ཟིན་རེད། ད་ཡོང་འབབ་བཟང་པོ་འདི་འདྲའི་ཅིག་ནང་འཕྲད་ཡ་དེ་དེ་ལས་སླ་བོ་ཟེར་གྱི་མ་རེད། ཡོང་འབབ་ཁ་ཤས་ནང་དེ་ནས་ཆོས་གྲྭ་གནང་དུས་ཚོད་བཟོ་རྒྱུ་མ་རེད། ཆོས་ཟེར་མཁན་དེ་རྩ་བ་ཉིད་ནས་བཟོ་རྒྱུ་མ་རེད། ཡ་བ་ནང་ཁྲོམ་ཁུལ་རྒྱུ་དེ་ཉིད་ལ་དུང་ཚོད་བཟོ་རྒྱུ་མ་རེད། བླ་མ་མཇལ་བཟོ་རྒྱུ་མ་རེད། བླ་མ་སྐུ་པཎ་མཇལ་བཟོ་རྒྱུ་མ་རེད། གྲྭ་བ་དགེ་འདུན་མང་དངོས་སུ་མཇལ་ཚོད་བཟོ་རྒྱུ་མ་རེད། ནང་ཚང་སྨད་སྨད་ཆོས་ངན་དགེ་འདུན་མང་དངོས་སུ་མཇལ་ཚོད་མེད་མཁན་ཆོས་རྩ་བ་ཉིད་ནས་མི་བསྡད་ས་ཡོང་འབབ་གཞན་རྩ་བ་བས་ཡོད་ཐོག་སྐུ་སོགས་དེ་འདྲའི་བཟོ་རེད། དེ་ཚོ་ནང་མ་བྱས་ཨ་ཀ་ར་ཡོད་འོས་ནོ་ཅིག་དེ་ནང་ཉིད་ཡོང་འབབ་ནང་ཆོས་དད་ས་དེ་འདྲའི་ཅིག་ནས་སྐྱེས་པ་དེ་ལ་ཅག་འོ་དེ་འདྲའི་ཟིན་རེད། སྤྱིར་བཏང་ཆོས་ཟེར་མཁན་དེ་དེ་ནས་གཞན་རྩ་རྩ་ཆེན་པོ་རེད་བ། ཟླ་བོ་ཟླ་བོ་གིས་དེ་ནས་ཆོས་ཀྱི་སློབ་སྦྱོང་དེ་ཡག་པོ་ཅིག་ཡོད་བཟོས། ཆོས་དེ་སློབ་སྦྱོང་དེ་ཡག་པོ་ཡོད་པ་མ་ཟད་ཆོས་ཀྱི་འགྲོ་སྟངས་དེ་དྭངས་མ་ཅིག་ཤེས་པ་ཡིན་ན་དེ་ནས་ཆོས་ལ་རྩ་ཆེན་པོ་དང་རྩ་ཆུང་ཆུང་འབྲིང་ཙམ་ཟླ་བོ་ཟླ་བོ་ཀླད་པ་ནང་ཤོང་ཚུལ་མང་པོ་ཅིག་ཡོད་སྟངས་བཟོས་རེད། དཔེ་ཆ་བཞག་པ་ཡིན་ན་ཆོས་ལ་དེ་ནས་སྐྱེས་བུ་ཆེན་པོའི་ཆོས་ཟེར་གྱི་ཡོད་བཟོས་རེད། སྐྱེས་བུ་འབྲིང་གི་ཆོས་ཟེར་གྱི་ཡོད་བཟོས་རེད། སྐྱེས་བུ་ཆུང་ངུ་གི་ཆོས་ཟེར་གྱི་ཡོད་བཟོས་རེད། དེ་ནས་སེམས་ཅན་ཐམས་ཅད་དེ་དེ་ནས་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་སེམས་དེ་ནི་རང་རྒྱུད་ལ་སྐྱེས་པ་ཅིག་སྐྱེས་ན་མི་ཉམས་གོང་འཕེལ་དུ་བཏང་ནས་སུ་འགྲོ་བ་སེམས་ཅན་གྱི་དོན་དུ་བྱང་ཆུབ་སེམས་ཉམས་སུ་ལེན་ཟིན་བཟོས་རེད། དེ་ནས་བསྡུ་བའི་དངོས་པོ་བཞི་དང་ཕར་ཕྱིན་དྲུག་ཟེར་བ་དེ་ཚོ་རྒྱལ་སྲས་སྤྱོད་པ་ལ་སློབ་ནས་སེམས་ཅན་དོན་དུ་ཆོས་ཡོད་ཟིན་བཟོས་རེད། དེ་ནས་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་ནས་འགྲོ་བ་སེམས་ཅན་དོན་དུ་ཆོས་ཡོད་ཟིན་བཟོས་འགྲོ་བ། སྟོང་པ་ཉིད་ལ་སོགས་པ་བསྒོམས་ནས་ཉམས་སུ་བླངས་ནས་འགྲོ་བ་སེམས་ཅན་ལ་ཕན་པའི་དོན་དུ་ཆོས་ཡོད་ཟིན་མང་པོ་ཟིན་རེད། ཆོས་ཡོད་ཟིན་ལ་གཞན་རྩ་སྣ་ཁ་མང་པོ་ཅིག་ཟིན་རེད། རྩ་ཆེ་ཆུང་གཞན་རྩ་ཟིན་རེད། ད་ཁྱེད་རང་ལ་ཆོས་རྩ་ཆེན་པོ་དེ་ཚོ་བཅར་ནས་བཤད་བསྡད་པ་ཡིན་ཟེར་རེད། གོ་ལུགས་གོ་ཚུལ་མ་རེད། སེམས་ནང་ཅོག་ལ་ཐུག་ཚུལ་མ་རེད། ལག་ལེན་ལ་གཏོགས་ཐུབ་ཚུལ་མ་རེད། འོ་དེ་ཟིན་རེད། ད་མི་དགེ་བ་བཅུ་པོ་དེ་ཚོ་ད་ཨ་རིག་པ་འགྲེལ་བཤད་བརྗོད་ནས་ཁ་སང་པ་བཤད་ཐེངས་ནི་མ་རེད། འོ་མི་དགེ་བ་བཅུ་པོ་དེ་ཁ་སང་འགྲེལ་བཤད་བརྗོད་ནས་ཕར་བཤད་ཐེངས་ནི་མ། འོ་དེ་ཟིན་རེད། ཁ་སང་མི་དགེ་བ་བཅུ་པོ་དེ་ཧ་གོ་རེད། ད་མི་དགེ་བ་བཅུ་དེ་སྤོང་བའི་སྒོ་ནས་དེ་ནས་ཆོས་ཡོད་པ་ཡིན་ན་ཚང་མ་གིས་འཛོམས་ཐུབ་རེད། ད་འཛོམས་མི་ཐུབ་ཡོད་ཟིན་མ་རེད། ག་ནི་རེད་ཟེར་ན་ཙི་རང་མ་ཚོགས་དེ་དེ་ནས་ཆོས་ལ་དད་པ་ནི་བཟོས་རེད། ཆོས་ལ་དང་འདོད་ནི་བཟོས་རེད། ཆོས་ལ་ཡིད་ཆེས་ནི་བཟོས་རེད། དེ་ནས་ཆོས་ཟེར་མཁན་དེ་ཡོད་པ་ཡིན་ན་ཕན་ཐོགས་བཟོས་པ་དང་། ཆོས་ཟེར་མཁན་དེ་ཡོད་པ་ཡིན་ན་སོ་སོ་ལ་ཟིན་ལུགས་ཐུག་གི་ཡོད་པ་རེད། ཙི་རང་རྫ་ཆ་རྫ་ན་རྫ་ཆ་དང་ཙི་རང་སེམས་ནང་གདེང་ཚོད་བཟོས་རེད་ཟེར། ཡིད་ཆེས་ལ་བཟོས་རེད་བ། དགའ་བ་ལ་བཟོས་རེད། སྤྲོ་སྣང་ལ་བཟོས་རེད། འོ་དེ་འདྲའི་ཟིན་ནས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་སྲུང་ཐུབ་རེད། མི་དགེ་བཅུ་དེ་ཚུལ་ཁྲིམས་སྤོང་ཐུབ་རེད། མི་དགེ་བཅུ་དེ་ཨ་བས་ཟིན་དང་ཚུལ་ཁྲིམས་ཧ་གོ་རེད། ད་ལག་ལེན་བསྟར་ན་བསྟར་ཐུབ་རེད། འོ་ད་ཟིན་ནས་ད་ཆོས་གཞན་དག་རྩ་ཆེན་པོ་འདྲ་བཅར་ནས་བཤད་དེ་ན་ཀླད་པ་ནང་ཟམ་མི་ཤོང་ན་ལག་ལེན་བསྟར་ཐུབ་ཡ་དཀའ་ལས་ཁག་པོ་རེད། ལག་ལེན་ལ་ཅིག་བསྟར་བསྡད་པ་ཡིན་ན་ལ་ཨ་ཏོག་ཨ་ཏོག་གན་འོང་འདི་ད་གོ་ཤེས་མི་འདུག་བསམ་དྲན་འོང་རེད། དེ་མི་དགེ་བཅུ་པོ་དེ་ཚུལ་ཁྲིམས་ལག་ལེན་བསྟར་ཐུབ་ཙང་དུ་ལག་ལེན་བསྟར་ནས་ཆོས་གང་ཐུབ་ཐུབ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ཆོས་ཟེར་མཁན་དེ་ཡོད་དེ་དེ་ནས་ཟླ་བོ་ཟླ་བོ་ཤེས་ཚོད་པ་ཚོད། ཟླ་བོ་ཟླ་བོ་ཀླད་པ་ནང་འཛུལ་ཚོད་པ་ཚོད། ཟླ་བོ་ཟླ་བོ་ཡོད་ཐུབ་ཚོད་ཐུབ་ཚོད་དེ་ཡོད་བསྡད་པ་ཡིན་ན་དེ་ནས་ཉིན་མོ་མང་པོ་བསགས་ཡོང་དུས་མང་པོ་རེད་འོང་རེད། འོ་ད་ཡིན་གཅིག་མིན་གཅིག་འོ་ད་ཡིན་གཅིག་མིན་གཅིག་སེམས་ལ་ཚ་དགོས་ཡ་དེ་གཞན་དག་གལ་ཆེན་པོ་གཅིག་རེད། དེ་ནས་ཨ་ཀ་རང་ཆོས་ཁས་ལེན་མཁན་རེད་དྲན། ཨ་ཀ་རང་ཆོས་ཁས་ལེན་ཡ་དེ་ག་ནི་རེད། ཨ་ནི་ཨ་རྟག་ཨ་རྟག་ཁས་ལེན་ཟེར། ཆོས་ཁས་ལེན་དེ་ཡུལ་གཅིག་ཉིད་དང་། ཆོས་ཁས་ལེན་དེ་ཞྭ་མོ་གཅིག་ཉིད་དང་། ཆོས་ཁས་ལེན་དེ་ཟླ་བ་ཟླ་བ་འོ་དེ་འདྲའི་རེད་ཟེར་འདྲ་བོ་མ། ཨ་ཀ་རེ་ཆོས་ཁས་ལེན་དེ་ཉི་རེ་ཉི་རེ། ཨ་ཀ་རེ་ཞེ་མ་ཞེ་མ་ནི་བ་ཆོས་ཁས་ལེན། ཨ་སུང་ཨ་སུང་ནི་བ་ཁས་ལེན། ཨ་མོ་ཡ་ཨ་མོ་ནི་བ་ཁས་ལེན། ཨ་ཡུ་ཨ་ཡུ་ནི་ཁས་ལེན། ཕོ་ཡ་ཕོ་ནི་བ་ཁས་ལེན་དེ་ཨ་ཀ་རེ་ཆོས་ཁས་ལེན་དེ་དེ་ནི་ཉི་རེ་མང་པོ་རེད་ཟེར་འདྲ། དེ་ནས་ཨ་ཀ་རེ་ལུས་དང་ཤ་ཁྲག་རུས་པ་གསུམ་དེ་རྩེ་བཀོད་ལ་མ། དེ་ནས་ཆོས་ཀྱི་ཟིན་ལུས་དང་ཆོས་ཀྱི་བག་ཆགས་དེ་ཐོག་འུ་ཅི་འོ་ནི་ལེན་པ་བཞག་ཚར་ཡིན་ཙང་། འོ་ད་ཟེར་ནས་ཚང་མ་གི་ཆོས་དེ་དམ་པ་ཡོད་ད་རེད། ད་ཆོས་དམ་པ་ཡོད་པ་ལ་ཡིན་གཅིག་མིན་གཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གང་ཐུབ་ཐུབ་སྲུང་དགོས་རེད་བ། དེ་ནས་སེམས་ནང་ལ་ད་རྫུན་གཡོག་མི་ཆོག་བསམ་པའི་བསམ་བློ་དེ་ཁུར་བའི་ཐོག་ནས་རྫུན་མ་གཡོག་ཡིན་ཟེར་བ་ཅིག་དགོས་ན། དེ་ནས་རྫུན་སྤོང་བའི་ཚུལ་ཁྲིམས་དེ་སླེབས་དེ་འགྲོ་བ། དེ་ནས་སེམས་ནང་ལ་སྲོག་གཅོད་མི་ཆོག་བསམ་པའི་བསམ་བློ་ཅིག་ཁུར་ནས། ཨ་ནི་སྲོག་གཅོད་ཐུབ་བསམ་བསམ་བློ་དེ་ཁུར་བའི་ཐོག་ནས་དེ་ནས་ཡིན་ཟེར་བ་ཅིག་དགོས་བཞག་ན། ད་ག་འདི་རེད། སྲོག་གཅོད་སྤོང་བའི་ཚུལ་ཁྲིམས་དེ་སླེབས་འགྲོ། འོ་ད་དེ་ནས་ཚང་མ་འོ་ད་སེམས་ལ་ཚར་ནས་ཡིན་གཅིག་མིན་གཅིག་མི་དགེ་བཅུ་དེ་ལུས་ངག་ཡིད་གསུམ་གྱི་ཐོག་ནས་གང་ཐུབ་ཐུབ་ཅིག་བཀག་རོགས་གྱིས་ཟེར་ཏེ།